ཧོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དམིགས་བསལ་གྱི་འཛམ་གླིང་གི་གསར་འགྱུར་ཁག་ནང་ལ་དེ་རིང་གནས་ཚུལ་ཐོན་བཞིན་པ་དེ་ག་རེ་ཟེར་དུས་ཙམ་པ། ད་དེ་རིང་ཞོགས་པ་རྒྱ་གར་གྱི་ཨ་ནི་པ་ཀི་སི་ཐན་ནང་ལོགས་རྟེན་གཞི་བྱས་པའི་གི་དྲག་སྤྱོད་པ་གི་ས་ཚིགས་ཟེར་ན་རེད། ཡང་ན་དམག་ས་ཟེར་ན་རེད། དེ་འདྲ་དགུ་ཙམ་ལ་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན། དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་དང་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་གཅིག་ཆགས་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནང་མར་ཞུ་རྒྱུ་ཡིན། དེ་ནས་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་པ་ཀི་སི་ཐན་དང་ཨ་ནི་རྒྱ་གར་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་འཛམ་བུ་གླིང་སྤྱི་ཡོངས་ལ་དམིགས་བསལ་གྱི་སེམས་འཚབ་ཆེན་པོ་ཅིག་བཟོ་བཞིན་པ་དེ་འདྲ་ཅིག་ཡིན་པ་མ་ཟད་པའི་གི་ཕྱི་ཟླ་5་པའི་གི་ཚེས་པ་5་ཉིན་མོ་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཚོགས་དམིགས་བསལ་གྱི་ཛ་དྲག་གི་ཚོགས་འདུ་ཚོགས་ནས་པ་ཀི་སི་ཐན་དང་ཨ་ནི་རྒྱ་གར་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཁོང་ཚོ་གླེང་སློང་ཤུགས་ཆེན་པོ་བྱས་ཡོད་པའི་གི་དེ་འདྲ་རེད། དེ་ཙམ་པ་ཨ་ནི་ཁ་རྩང་གླེང་སློང་འདི་གི་ཁྲོད་ནས་བཤད་སྲོལ་བྱས་པ་ཡིན་ན། ད་རེས་ཀྱི་ལྷན་ཚོགས་འདི་ཨ་ནི་ཡག་པོ་དང་ལེགས་པོ་ཅིག་བྱུང་སོང་ཟེར་ཡག་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། ཕྱི་ཟླ་5་པའི་གི་ཚེས་པ་5་ཉིན་མོ་དེ་ལ། རེད་དེ་ཨ་ནི་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་7་གི་ཞོགས་པ་དེ་ལ་ཨ་ནི་རྒྱ་གར་གི་ད་དམིགས་བསལ་གྱི་པ་ཀི་སི་ཐན་ནང་ལོགས་ལ་རྟེན་གཞི་བྱས་པའི་གི་འཇིགས་སྐུལ་རིང་ལུགས་པ་ཟེར་ན་རེད། དྲག་སྤྱོད་པ་དེ་ཚོ་གི་ས་ཚིགས་ཡང་ན་དམག་སྒར་དེ་འདྲ་ལ་ཨ་ནི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་དེ་དང་འབྲེལ་བའི་ཐོག་ནས་རྒྱ་གར་སྲིད་གཞུང་གི་ངོས་ནས་བཤད་སྲོལ་བྱས་པ་ཡིན་ན། ཁོང་ཚོ་གི་ད་རེས་དྲག་རྒོལ་བྱེད་རྒྱུ་དེ་གཙོ་བོ་ཨ་ནི་འཇིགས་སྐུལ་རིང་ལུགས་པ་ཡང་ན་དྲག་སྤྱོད་པ་དེ་ཚོ་པ་ཀི་སི་ཐན་ནང་ལ་ཡོད་པའི་གི་ཨ་ནི་ཅིག་དེ་ཚོ་གི་ས་ཚིགས་ལ་འཁྲུལ་བ་མེད་པ་དང་ནོར་བ་མེད་པ། ཡང་ན་ཅིག་ཚད་གཞི་ཏག་ཏག་འཇོག་པའི་གི་ཐོག་ནས་ཁོང་ཚོ་གི་དམིགས་བསལ་གྱི་གསང་བའི་ལས་ཁུངས་དང་དེ་འདྲ་གི་ཐོག་ནས་ཨ་ནི་དྲག་རྒོལ་བྱེད་བཞག་པ་ཅིག་ཡིན་དུས། ཨ་ནི་དམིགས་བསལ་གྱི་པ་ཀི་སི་ཐན་གྱི་ཁོང་རང་ཚོ་གི་རྒྱལ་ཁབ་ཀྱི་དམག་མི་གི་ས་ཚིགས་དང་དེ་བཞིན་གྱི་ཨ་ནི་མི་མང་དེ་ཚོ་ལ་བརྡབ་གསིག་བཟོ་རྒྱུ་དང་དེ་འདྲ་གང་ཡང་ཅིག་མེད་པའི་གི་ཐོག་ནས་ཁོང་རང་ཚོ་གི་དྲག་རྒོལ་དེ་བྱས་ཡིན་ཟེར་ནས་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ནས་དེ་དང་མཉམ་དུ་ལ་ད་རེས་ཀྱི་དྲག་རྒོལ་དེ་གི་མིང་ལ་ཡིན་པ་ཡིན་ན། ཨ་ནི་དམིགས་བསལ་གྱི་ད་ག་རེ་ལབ་དགོས་རེད། དབྱིན་ཇི་ནང་ལབ་པ་ཡིན་ན་Operation Sindoor ལབ་ཡ་དེ་རེད་འདུག་བ། དེ་ཡིན་ཙམ་པ་ད་Operation ལབ་དུས་ཙམ་པ་ད་དམག་མི་གི་ལས་འགུལ་ཡང་ན་བྱ་སྤྱོད། ད་གང་ལྟར་དེ་འདྲ་ཅིག་ལ་གོ་བསྡད་ཀྱི་ཡོད་རེད་བ། དེ་ནས་གཞན་པ་ད་ཚིག་གཉིས་པ་དེ་Sindoor ལབ་ཡ་དེ་ད་ག་རེ་རེད། ག་རེ་ལ་གོ་གི་ཡོད་རེད། དེ་གི་དོན་དག་དེ་ཅི་རེད་ཟེར་ཡོད་ཀྱི་རེད་བ། ད་མང་པོ་འོ་འདྲ་ཡོད་རེད། དཔེར་ན་Operation གི་ལས་འགུལ་དེ་གི་མིང་འདྲ་མི་འདྲ་བཏགས་རྒྱུ་དང་། དམིགས་བསལ་གྱི་གསང་བའི་ལས་ཁུངས་དང་དེ་འདྲ་ཡིན་ན་ཨ་ནི་ཁོང་ཚོ་གི་མིང་འདྲ་མི་འདྲ་ཨང་གྲངས་དང་སྤྲད་རྒྱུ་དེ་འདྲ་འདུག་བ། དེ་ཙམ་པ་ད་རེས་རྒྱ་གར་གྱི་ཨ་ནི་དམག་གི་དྲག་རྒོལ་འདི་གི་བྱ་སྤྱོད་ལ་མིང་དེ་Sindoor ལབ་ནས་དེ་འདྲ་ཅིག་བཏགས་བརྒྱབ་པ་རེད། དེ་ཙམ་པ་ད་དེའི་ཨ་ནི་བཏགས་དགོས་དགོས་པ་རྒྱུ་མཚན་དེ་ལ་ནང་དོན་ཡོད་རེད་བ། མ་གཏོགས་པའི་ཁ་རོག་གོ་དེ་འདྲ་བཏགས་གི་མ་རེད་བ། དེ་ཙམ་པ་ད་ད་རེས་ཀྱི་མིང་འདྲ་དེ་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་གིས་བཏགས་འཇོག་གི་རེད་ཟེར་ནས་དེ་འདྲ་བཤད་གི་འདུག་ད་དེ་གི་མཚོན་དོན་དེ་ག་རེ་ཟེར་རྒྱུ་རེད་བ། མཚོན་དོན་དེ་འདྲ་ཡིན་ན་སྤྱི་ཡོངས་ནས་བཤད་པ་ཡིན་ན་ཁོ་Sindoor ལབ་དུས་ཙམ་པ་ང་ཚོ་གི་ཚོན་དམར་པོ་ཅིག་ཡོད་རེད་བ། དེ་འདྲ་ཅིག་དེ་འདྲ་གི་ཚོན་དམར་པོ་བཞི་བཞི་དེ་འདྲ་ཡོད་རེད་བ། དེ་འདྲ་ཅིག་གོ་ནས་དེའི་གི་ཨ་ནི་ག་རེ་ལབ་དགོས་རེད། ད་ཐིགས་པ་ཐིགས་པ་འདྲ་དེ་འདྲ་རྟགས་རྒྱག་ཡ་དེ་འདྲ་ཡོད་རེད་བ། དེ་འདྲ་ཅིག་ལ་རང་བཞིན་གྱི་གོ་བསྡད་པའི་གི་གནས་ཚུལ་ཅིག་འདུག་སྤྱི་ཡོངས་ནས་བཤད་སོང་ཞིག་མིན། ད་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ག་རེ་ཅིག་ལ་གོ་གི་ཡོད་རེད་ཟེར་དུས་ཙམ་པ། ཨ་ནི་དམིགས་བསལ་གྱི་ད་ཅིག་ཧིན་དུ་དེ་ཚོ་ཆང་ས་རྒྱག་པའི་སྐབས་སུ་ལ་ཨ་ནི་ཅིག་ཐོད་པ་ལོག་ལ་འདི་འདྲའི་རྟགས་འདྲ་བརྒྱབ་ནས་དམར་པོ་ཅིག་རྒྱག་གི་འདུག་བ། དེ་ཡི་མཚོན་བསྡད་པ་ཡིན་དུས། ཨ་ནི་ད་རེས་དེ་ད་ཕྱི་ཟླ་4་པའི་གི་ཚེས་པ་22་ཉིན་མོ་དེ་ལ་པ་ཧལ་གམ་ལ་ད་དྲག་སྤྱོད་པ་གི་དྲག་རྒོལ་བྱས་ནས་དེའི་སྐབས་སུ་རྒྱ་གར་གྱི་ད་མི་མང་པོ་ཅིག་ཤི་རྨས་བཏང་། དེ་ནང་ལོགས་ནས་དམིགས་བསལ་གྱི་ད་སྐྱེ་དམན་མང་པོ་གི་ཨ་ནི་ཅིག་ཁྱོ་ག་དེ་ཚོ་བསད་ནས་ད་ཁོ་རང་ཚོ་ཡུལ་ས་མ་ཟིན་ན་རེད། ཡང་ན་ཁྱོ་ག་མེད་པའི་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་ཨ་ནི་ཅིག་སྡུག་བསྔལ་དང་ཡང་ན་ཁོ་རང་ཚོ་གི་ང་རྒྱལ་དེ་མཚོན་ཡག་གི་ཆེད་དུ་ད་རེས་ཀྱི་Sindoor ལབ་ཡ་དེ་ཡང་གཙོ་བོ་མཚོན་རྒྱུ་དེ། ད་ང་ཚོ་དབྱིན་ཇི་ནང་ལབ་པ་ཡིན་ན་Vermilion ལབ་འདུག་བ། Vermilion ལབ་དུས་ཙམ་པ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་དཔེ་མི་སྲིད་ཀྱི་སྤྱིར་བཏང་གི་འདི་རྫས་ཅིག་རེད་དེ། ཡིན་ན་ཡང་དེའི་གི་ངོ་བོ་མཚོན་དོན་དེ་ག་རེ་ཟེར་དུས་ཙམ་པ་དཔེ་ཁོང་ཁྲོ་དམར་མདོག་དམར་མདོག་ལབ་དུས་མི་ཁོང་ཁྲོ་ཟ་སོང་ན་གདོང་པ་དེ་ཚོ་དམར་པོ་ཆགས་ཡག་གི་དེ་འདྲ་གི་གནས་སྟངས་ཡོད་རེད་བ། དེ་ཡིན་ཙམ་པ་ད་རེས་ཀྱི་ཁོང་ཁྲོ་ཟེར་དེ་ང་ཚོ་གི་མཚུངས་ཆོས་དེ་གཙོ་བོ་མེ་ལ་མཚོན་གྱི་ཡོད་རེད་བ། ཁོང་ཁྲོ་མེ་དང་འབར་ཟེར་ནས། འོ་དེ་ཡིན་ཙམ་པ་དེ་ནང་བཞིན་གྱི་དམར་མདོག་ཅིག་ལ་མཚོན་ནས་དེའི་གི་གཙོ་བོ་དེ་ད་དེ་སྔོན་དྲག་རྒོལ་བྱས་ནས་ཨ་ནི་ཁྱོ་ག་མང་པོ་བསད་སོང་བའི་གི་ད་ད་ལྟ་ཡུལ་ས་མ་དེ་ཚོ་གི་ཁོང་ཁྲོ་ཟེར་ན་མི་འདུག་གཙོ་བོ་དེ་མཚོན་ཡོད་པ་ཟེར་གི་རེད། Sindoor ལབ་ཡ་དེ་རེད་ཟེར་ནས་དེ་བཤད་གི་འདུག་ཨ་ནི་དེ་ཡང་གཙོ་བོ་དེ་ཁོ་རང་ཚོ་གི་ད་གནད་དོན་ཡ་ང་བོ་འདི་འདྲ་ཅིག་བྱུང་རྒྱུ་དེ་ལ་ཨ་ནི་རྒྱ་གར་གི་ངོས་ནས་རྩ་བ་ཉིད་ནས་དྲན་པ་བརྗེད་མེད་ཚུལ་དེ་རྒྱབ་སྐྱོར་མཚོན་ཆེད་དུ་ཨ་ནི་ད་རེས་ཀྱི་Operation ལབ་ཡ་ལས་དམག་གི་བྱ་སྤྱོད་ལས་འགུལ་འདི་ལ་ ཐ་སྙད་བཏགས་དགོས་ཀྱི་དགོས་པ་རྒྱུ་མཚན་ཟེར་རྒྱུ་ར། འོ་དེ་འདྲ་ཅིག་རེད་དེ་ཤག་དེ་ནི་དེ་དང་མཉམ་དུ་ལ་ད་རེས་ཀྱི་དྲ་སྒོ་ཐེངས་མ་དགུ་ཞེས་པ་ནང་ལོགས་ནས་ད་ད་ལྟ་གནས་ཚུལ་ཞིབ་ཕྲ་ཐོན་པ་ཞིག་ཡིན་ན། ད་ཞོགས་པ་ནས་ཨ་ནི་བཞི་དེ་ད་ལྟ་པ་ཀི་སི་ཐན་རྦད་དུ་ནང་ལོགས་ལ་ཡོད་པའི་གི་དྲག་སྤྱོད་པ་གི་ས་ཚིགས་དེ་ཚོ་ལ་བརྒྱབ་ཡོད་པ་བཤད་ཀྱི་འདུག་ལྔ་དེ་ཡིན་ན་ད་ལྟ་པ་ཀི་སི་ཐན་དང་རྒྱ་གར་གཉིས་ཀྱི་ཇམ་མུ་ཀ་ཤི་མིར་ས་ཆ་ཟེར་རྒྱུ་དེ་དུམ་བུ་གཉིས་འདྲ་གཏོང་ལ་བཞག་ཡོད་མ་རེད། ད་སྒང་དེ་པ་ཀི་སི་ཐན་གྱི་འོག་དེ་རྒྱ་གར་གྱིས་ཟིན་བསྡད་དུས་ཨ་ནི་ཁོ་གཉིས་ཀ་གི་དེ་ནང་ལ་ས་ཚིགས་ཡོད་རེད་པ། དཔེར་ན་པ་ཀི་སི་ཐན་ཡིན་ན་འདི་ལབ་ཀྱི་འདུག་བ། Pakistan Administered Kashmir ལབ་ཡ་འདྲ་དང་། རྒྱ་གར་ཡིན་ན་ཨིན་ཌི་ཡ། དེ་ནས་Administered Kashmir ལབ་ཡ་ད་དེ་འདྲ་ཡོད་བསྡད་པ་རེད། དེ་ཡིན་ཙང་པ་དེའི་གི་ས་ཚིགས་ལ་བརྒྱབ་ཡོད་པ་ཟེར་གི་རེད་བ། ལྔ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་དམིགས་བསལ་གྱི་ས་ཚིགས་ཁ་ཤས་ཅིག་ལབ་པ་ཡིན་ན། ད་ལྟ་པ་ཀི་སི་ཐན་གྱི་ས་ཆ་བཟུང་བསྡད་པའི་ཀ་ཤི་མིར་ནང་ཡོད་རེད་བ། དེའི་ནང་ལོགས་ནས་མུ་ཛ་ཧྥ་ར་ཨ་བཱད་ལབ་ཡ་འདྲ་ཅིག་དང་། དེ་བཞིན་གྱི་ཀོ་ཏི་ལི་ལབ་ཡ་ས་ཆ་དེ་འདྲ་འདུག་དེ་དང་མཉམ་དུ་ལ་གཞན་པ་པ་ཀི་སི་ཐན་ནང་ལོགས་ལ་དམིགས་བསལ་ཡོད་བསྡད་པའི་གི་བ་བ་པུ་ཟེར་ཡ་དེ་འདྲ་ཅིག་འདུག་ད་དེ་ཚོ་གཙོས་པའི་གི་ཨ་ནི་དམིགས་བསལ་གྱི་ས་ཆ་བཞི་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དྲག་རྒོལ་བྱེད་ས་དེ་ཚོ་ཡིན་ན་པ་ཀི་སི་ཐན་གྱི་ནང་ལོགས་དང་ཨ་ནི་དམིགས་བསལ་གྱི་ད་ལྟ་པ་ཀི་སི་ཐན་གྱི་ད་ཅིག་འཛིན་སྐྱོང་བྱས་བསྡད་པའི་གི་ཀ་ཤི་མིར་ནང་ཡོད་འགྱོ་དེ་ཚོ་ལ་ས་ཚིགས་ལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་དམིགས་བསལ་གྱི་ཨ་ནི་ད་ལྟ་གི་བ་བ་པུ་ཟེར་ཡ་དེའི་ནང་ལོགས་ལ་ཡོད་པའི་གི་ད་ལྟ་འཇིགས་སྐུལ་རིང་ལུགས་པ་ཚོགས་པ་དེ་འདྲ་ཅིག་གི་དམིགས་བསལ་གྱི་དམག་ལྟེ་གནས་ཁང་ཟེར་ཡ་ཅིག་ཡོད་རེད་བ། ཧེཌ་ཁོ་ཊར་ལབ་ཡ་དེ་འདྲ་ཅིག་ལ་ཨ་ནི་ད་རེས་ཀྱི་རྒྱ་གར་གྱི་དྲག་རྒོལ་འདི་གིས་ཨ་ནི་ཅིག་གཏོར་རྒོལ་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་གི་མིང་ལ་ཇེ་ཤི་ལབ་ཀྱི་འདུག་བ། ད་ལྟ་དྲག་སྤྱོད་པ་གི་མིང་དེ་ཨ་ནི་དྲག་སྤྱོད་པ་གི་མིང་ད་དྲག་སྤྱོད་པ་པ་ཀི་སི་ཐན་ནང་ལོགས་ལ་མང་པོ་ཡོད་པ་དེ་འདྲ་ཅིག་བཤད་ཀྱི་འདུག་བ། དེ་ཡིན་ཙང་པ་དཔེ་འདྲ་ཆ་བཞག་ན། ཇེའུ་ལབ་ཡ་འདྲ་དང་། དེ་ནས་ལ་ཤི་ཀར་ལབ་ཡ་འདྲ་དང་། དེ་ནས་ཧི་ཛི་བུལ་ལབ་ཡ་ད་དེ་འདྲ་གི་རིགས་མང་པོ་ཡོད་ས་རེད། དེ་ནས་ཧི་ཛི་བུལ་ལབ་ཡ་དེ་ད་གིན་ངས་ཞུས་པ་ནང་བཞིན་ཇེའུ་ཤི་ལབ་ཡ། ཇེའུ་ཤི་ལབ་ཡ་དེ་དང་ཇེའུ་ཤི་ལབ་ཡ་དེའི་གི་ཨ་ནི་དམིགས་བསལ་གྱི་དམག་སྤྱི་ཁང་དེ་ཚོ་ལ་ད་ལྟ་གི་བ་བ་པུ་ཟེར་ཡ་དེའི་ནང་ལ་ཡོད་པའི་གི་དམག་སྤྱི་ཁང་དེ་ལ་དྲག་རྒོལ་ཆེན་པོ་ཕོག་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་གི་འདུག་དེ་དང་མཉམ་དུ་ལ་ཤི་ཀར་ལབ་ཡ་དེ་འདྲ་ཡིན་ན་དྲག་སྤྱོད་དམག་དཔུང་ཤོག་ཁག་སྡེ་ཚན་ད་དེ་ཚོ་ཚང་མ་ག་རེ་ཟེར་ནས་དྲག་སྤྱོད་དམག་དཔུང་གི་སྡེ་ཚན་ཆུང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 ་དེ་འདྲ་རེད་བ། ཨ་ནི་ད་རེས་ཀྱི་པ་ཧལ་གམ་ནང་ལོགས་དྲག་རྒོལ་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ལ་ཤི་ཀར་ལབ་ཡ་དྲག་སྤྱོད་པ་དེ་ཡིན་ལུགས་རྒྱ་གར་གྱིས་བཤད་བསྡད་ཀྱི་འདུག་བ། འོ་དེ་ཡིན་དུས་ཙམ་པ་དེ་ཡང་ལ་ཤི་ཀར་ལབ་ཡ་དེ་ད་རེས་ཀྱི་གནད་དོན་དེ་ཙམ་མ་ཡིན་པ། ཨ་ནི་11/26ལབ་ཡ་ཅིག་ཡོད་རེད་བ། དེའི་སྐབས་སུ་ལས་བོམ་བེ་ལ་ཡང་དྲག་རྒོལ་ཆེན་པོ་བྱས་ནས་དེའི་དང་ཐད་ཀར་ད་ལྟ་ལ་ཤི་ཀར་ལབ་ཡ་དྲག་སྤྱོད་པ་དེ་དང་ཡང་འབྲེལ་བ་ཡོད་ཚུལ་གྱི་གནད་དོན་དེ་འདྲ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ཙམ་པ་ད་ས་ཚིགས་མི་འདྲ་བ་དེ་འདྲ་ལས་ཨ་ནི་དྲག་རྒོལ་བྱས་ནས་ཨ་ནི་ཅིག་གཏོར་སྐྱོན་ཆེན་པོ་བཏང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་ད་མི་ཤི་རྨས་གཏོང་རྒྱུ་དེ་ག་ཚོད་ཙམ་ཅིག་རེད་ཟེར་དུས་ད་ལྟ་གནས་ཚུལ་ཐོན་པ་བྱས་པ་ཡིན་ན་མི་12ཙམ་ཅིག་བསད་ཡོད་པ་དང་མི་55ལྷག་ཙམ་ཅིག་ཨ་ནི་ཅིག་དམིགས་བསལ་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་ལ་དམིགས་བསལ་གྱི་ད་ལྟ་གི་པ་ཀི་སི་ཐན་གྱི་ད་དམག་མི་གི་མགྲིན་ཚབ་པ་ཡོད་རེད་བ། Military Spokesperson ལབ་ཡ། ཁོ་རང་གི་མིང་ལ་འདི་ལབ་གི་འདུག་ཤ་རིབ་ཅོན་དུ་རི། ཁོ་རང་གིས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ད་ལྟ་རྒྱ་གར་གྱི་ད་དྲག་རྒོལ་ཐེངས་མ་ད་འཇིགས་སྐུལ་རིང་ལུགས་པ་གི་ས་ཚིགས་མི་འདྲ་བ་དགུ་འདྲ་ཅིག་ལ་བྱས་ཡོད་པ་བཤད་གི་ཡོད་རེད་བ། ད་དེ་དྲག་རྒོལ་བྱས་ཡོང་དུས་དྲག་རྒོལ་བྱེད་མཁན་གཙོ་བྱེད་ས་བྱེད་མཁན་ཟེར་ན་མི་འདུག་ད་གཙོ་བོ་དེ་འབར་མདེལ་དེ་འདྲ་ཡོད། དྲག་རྒོལ་ཡོད། དཔེར་ན་འབར་མདེལ་གྱི་རིགས་དང་ཡང་ན་འཕུར་གྲུ་གི་རིགས་དེ་འདྲ་དང་དམིགས་བསལ་གྱི་འཐབ་འཁྲུག་གི་གནམ་གྲུ་ཡོད་རེད་བ། དེ་གི་ཁུར་ནས་གཡུག་དགོས་ཡོད་རེད་བ། མ་གཏོགས་མི་གིས་གཡུག་ཐུབ་རྒྱུ་དང་དེ་འདྲ་གང་ཡང་ཅིག་མེད་དེ། ཁོང་ཚོ་གི་གནམ་དམག་ནང་ལོགས་ནས་ད་གཙོ་བོ་དེ་ཚོ་དྲག་རྒོལ་བྱས་ཡོད་པ་ཟེར་གི་ར། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་པ་ད་ལྟ་ཨ་ནི་པ་ཀི་སི་ཐན་གྱི་དམིགས་བསལ་གྱི་དམག་དཔུང་གི་མགྲིན་ཚབ་པ་དེའི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ད་ལྟ་རྒྱ་གར་གྱི་ད་དམིགས་བསལ་གྱི་དམག་ག་རེ་ལབ་དགོས་རེད། འཐབ་ཡང་ན་ད་དམག་མི་གི་དམིགས་བསལ་གྱི་དམག་འཐབ་བྱེད་ས་གི་གནམ་གྲུ་དེ་འདྲ་ཡོད་རེད་བ། དེ་འདྲ་འདྲ་ཡིན་ན་ལྔ་ཙམ་ཅིག་ཁོང་ཚོ་གི་དམིགས་བསལ་གྱི་གནམ་དམག་བདེན་སྲུང་གི་གཏོར་སྐྱོན་བཏང་ནས་ནུས་མེད་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་དམིགས་བསལ་གྱི་ད་འཕུར་གྲུ་དེ་འདྲ་རིགས། དཔེར་ན་འཕུར་གྲུ་གཅིག་ལ་ཧེ་རོན་འཕུར་གྲུ་ལབ་ཡ་དེ་འདྲ་ཅིག་ཡང་པ་ཀི་སི་ཐན་གྱིས་ཨ་ནི་རྦད་དེ་ནུས་མེད་བཏང་ནས་གཏོར་རྒོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་རྒྱ་གར་གྱི་ངོས་ནས་དེ་འདྲ་གི་གཏོར་རྒོལ་གཏོང་སྲོལ་གང་ཡང་བྱས་མེད་པ་མ་ཟད། ད་རེས་རྒྱ་གར་གྱིས་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ཅིག་ཁོ་རང་ཚོ་གི་འཆར་གཞི་བཏིང་པ་ནང་བཞིན་གྱི་ཡག་པོ་ཅིག་བརྒྱབ་སོང་ཟེར་ཡག་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ད་གཞན་པ་ ག་རེ་ཟེར་དུས་ཙམ་པ་དཔེ་འདྲ་ཆ་བཞག་ན་པ་ཀི་སི་ཐན་གི་ད་ལྟ་གི་ཅིག་རྒྱ་གར་གི་མཐོ་གྲུ་ཡང་ན་དམག་གི་གནམ་གྲུ་ད་དེ་འདྲའི་གཏོར་སྐྱོན་གཏོང་ཡོད་ཟེར་རྒྱུ་ནང་ལོགས་ནས་ལྔ་དེ་ཡིན་ན་གཙོ་བོ་ར་ཧྥལ་ལབ་ཡ་དེ་འདྲའི་གི་མིང་ཅིག་ཡོད་ཟེར་བ། དམག་གི་མཐོ་གྲུ་གི། དེ་བཞིན་གི་འདི་ཅིག་འདུག་བ། Su་ལབ་ཡ་འདྲ་དང་Su-30་ལབ་ཡ་འདྲ། དེ་བཞིན་གི་MiG-29་ལབ་ཡ། དེ་འདྲའི་རེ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 ་བྱས་གཞན་པ་ར་ཧྥལ་ལབ་ཡ་དེ་གསུམ་བྱས་ལྔ་ཆགས་སོང་བ། དེ་དང་མཉམ་དུ་ལས་ནི་ངས་གོང་དུ་ཞུས་པ་ནང་བཞིན་གི་འཕུར་གྲུ་དེ་འདྲ་ཡིན་ན་ཧེ་རོན་འཕུར་གྲུ་ལབ་ཡ་དེ་འདྲ་ཅིག་ཁོང་ཚོ་གི་གཏོར་སྐྱོན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནས་ད་ཛ་དྲག་ཧ་ཅང་ཆེན་པོ་ཆགས་པ་མ་ཟད་པའི་གི་ད་རེས་ཀྱི་དྲག་རྒོལ་འདི་དང་འབྲེལ་བའི་ཐོག་ནས་པ་ཀི་སི་ཐན་སྲིད་གཞུང་ངོས་ནས་ཆི་ལབ་གི་འདུག་ཟེར་ན། ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་པ་ཀི་སི་ཐན་གྱི་ས་ཆ་གི་བདག་དབང་གི་ཐོག་ལ་ཡིན་དུས་དེ་རྒྱ་གར་གྱི་ནི་དམིགས་བསལ་གྱི་དྲག་ཤུལ་པ་གི་ཐོག་ལ་ཁོ་རང་ཚོ་གི་ཐད་ཀར་དམིགས་ནས་ཨ་ནི་ཀྱི་གཏོར་སྐྱོན་གཏོང་རྒྱུ་ཅིག་རེད་མ་གཏོགས་པ་ཀི་སི་ཐན་ལ་གནོད་སྐྱེལ་རྒྱུ་དང་ཡང་ན་པ་ཀི་སི་ཐན་གྱི་དམིགས་བསལ་གྱི་དམག་མི་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དང་ཡང་ན་མི་སེར་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་ད་རེས་ཀྱི་ག་རེ་ལབ་དགོས་རེད། ཀྱི་དྲག་རྒོལ་བྱེད་རྒྱུ་དེ་རྒྱལ་ཁབ་གཉིས་ཀྱི་བར་ལ་རྒྱབ་བཤིག་ཇེ་ཆེར་འགྲོ་ཡོད་དེ་འདྲ་མ་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་དེ་ཚོ་དེ་ཏག་ཏག་མ་ཡིན་པ་གང་ལྟར་པ་ཀི་སི་ཐན་གྱི་ས་ཐོག་ལ་འདི་འདྲའི་དྲག་རྒོལ་བྱས་པ་དང་དེ་རྦད་དེ་ཁོ་རང་རྒྱལ་ཁབ་གཞན་པ་དེ་གི་བདག་དབང་གི་ཐོག་ལ་བརྩི་བཀུར་མེད་པའི་ཐོག་ནས་ཨ་ནི་ཁྲིམས་འགལ་གྱི་བྱ་སྤྱོད་ཆེན་པོ་ཅིག་ཡིན་པ་མ་ཟད། ད་རེས་རྒྱ་གར་གྱི་དྲག་རྒོལ་འདི་འདྲའི་གནམ་དམག་གི་ཐོག་ནས་བྱེད་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་ཅོལ་ཆུང་ཡང་ན་སྡར་མ་གི་ལས་ཀ་ཅིག་རེད་མ་གཏོགས་གཞན་པ་གང་ཡང་མི་འདུག་ཁོང་ཚོ་གི་ངོས་ནས་དེ་ལ་དཔག་པའི་གི་ལན་ངེས་པར་དུ་སྤྲད་ཡ་ཡིན་ཟེར་ནས་ད་དེ་འདྲ་གི་གནས་ཚུལ་ཆགས་ནས་ཁོ་གཉིས་བར་དུ་ད་ཛ་དྲག་ཧ་ཅང་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལས་ད་གཞན་པ་ཅིག་དེ་ག་རེ་ཟེར་དུས་ཙམ་པ་ད་ད་རེས་ཀྱི་ཁོ་གཉིས་ཀྱི་གནད་དོན་འདི་འདྲ་ཡིན་ན་ད་དེ་སྔོན་ཡིན་ན་དམིགས་བསལ་གྱི་ས་མཚམས་དེ་ཚོ་མེ་མདའ་ཏིས་ཏིས་དམག་མི་དེ་ཚོ་རྒྱག་རེས་བྱས་བསྡད་པའི་དེ་འདྲ་ཅིག་གནས་ཚུལ་རེད་མ་གཏོགས་རྒྱལ་ཁབ་རང་གི་ངོས་ནས་ད་གནམ་གྲུ་གནམ་དམག་དེ་འདྲ་གཏོང་ནས་དེ་ནས་འབར་མདེལ་རྒྱག་རྒྱུ་ཚོ་དྲག་རྒོལ་བྱེད་རྒྱུ་ཟེར་ཡ་དེ་ཡོང་ཡོད་མ་རེད་བ། དེ་ཡིན་ཙམ་པ་ད་ད་རེས་དེ་རྒྱ་གར་གྱི་བྱེད་རྒྱུ་དེ་ཆེས་ཐོག་མ་ཅིག་ཆགས་བསྡད་པ་མ་ཟད་པའི་གི་དེ་རིང་ནས་བཟུང་ཨ་ནི་རྒྱ་གར་རྒྱལ་ཡོངས་ཟེར་ན་མི་འདུག་གང་ལྟར་དེ་འདྲའི་ལ་ཨ་ནི་ཁོ་རང་ཚོ་གི་ད་ཅི་ཧ་ལས་པ་གི་ཅི་པ་ཀི་སི་ཐན་གི་དྲག་རྒོལ་བྱེད་སྲིད་པའི་གི་ཉེན་ཁ་དེ་འགོག་ཡག་གི་ཆེད་དུ་ཨ་ནི་མི་སེར་ཚོ་ལ་སྦྱོང་བརྡར་ཤུགས་ཆེན་པོ་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་འདུག་བ། དེ་ནི་ཙམ་པ་གང་ལྟར་ཕྱོགས་གཉིས་ཀ་ནས་ད་ཧ་ལས་པ་གི་ཚད་མཐོ་བའི་གི་ཉེན་ཁ་དམག་འཁྲུག་རྒྱབ་རྒྱུ་དེ་ད་ཅི་ཞེ་པོ་ཅིག་སླེབས་བསྡད་པའི་གི་དེ་འདྲ་གི་གནས་ཚུལ་དང་ད་རེས་ཀྱི་དྲག་རྒོལ་བྱས་པའི་གི་མཇུག་འབྲས་སུ་ལས་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་མི་12་ལྷག་ཙམ་བསད་པའི་ནང་ལོགས་ནས་མི་10་འདྲ་དེ་ཡིན་ན་ད་ལྟ་གི་ཇེ་ཤི་ལབ་ཡ་དྲག་ཤུལ་པ་ཅིག་རུ་ཁག་ཅིག་མི་དེ་དེའི་གི་འགོ་གཙོ་མ་ཟུད་ཨ་ཟ་ལབ་ཡ་ཅིག་འདུག་ཨ་ཟ་ཧ་ལབ་ཡ་ཅིག་འདུག་དེའི་གི་ནང་མི་ད་ཁོ་ཚོ་ཕར་ཚུར་སྤུན་ཀྱག་འགྲོ་མཁན་གྱི་དེ་འདྲ་གི་སྤུན་ཀྱག་ད་10་ཙམ་ཅིག་བསད་ཡོད་པ། ཨ་ནི་གཞན་པ་དེ་ཚོ་གཞན་པ་ཡིན་པ་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཤག་དེ་ཡིན་ཙམ་པ་ཨ་ནི་ད་རེས་ཀྱི་ད་ཅི་ག་རེ་ལབ་དགོས་རེད། ཁོ་གཉིས་བར་གྱི་ད་དེ་སྔོན་བར་དུ་དེ་རིང་གི་བར་དུ་ལས་ཨ་ནི་ཅི་ཁ་རྩོད་སྣ་རྩོད་འདྲ་རྒྱབ་མ་ཟད་པའི་གི་ཨ་ནི་ཅི་ས་མཚམས་ལ་ཏིས་མེ་མདའ་རྒྱག་རེས་བྱེད་དེ་མ་གཏོགས་ད་དངོས་སུ་དྲག་རྒོལ་ཆེན་པོ་འདི་འདྲ་བྱེད་རེས་ཅིག་རྩ་བ་ཉིད་ནས་བྱུང་མེད་དུས་ད་ཁོ་གཉིས་ཀྱི་ཉིན་རེ་ནས་ཉིན་རེ་ཨ་ནི་ཅི་ད་གནད་དོན་དེ་ཛ་དྲག་ཇེ་ཆེ་དུ་འགྲོ་བཞིན་པ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་ནས་ད་དེ་རིང་དངོས་སུ་ཨ་ནི་རྒྱ་གར་གྱི་ད་དྲག་རྒོལ་བྱེད་རྒྱུ་དེ་འགོ་བཙུགས་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་རྒྱ་གར་གྱི་ངོས་ནས་ཡིན་ན་ཁོ་རང་ཚོ་གི་བྱེད་དགོས་ཡ་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅི་དྲག་རྒོལ་བྱེད་ཡས་གཙོ་བོ་དེ་བདེན་པར་བརྟག་དཔྱད་བྱེད་རྒྱུ་དང་ཨ་ནི་ཁོ་རང་ཚོ་གི་འཇིགས་སྐུལ་རིང་ལུགས་པ་དེ་ཚོ་ཨ་ནི་ཅི་ཤར་དུ་འདི་འདྲ་མི་ཕོད་ཡག་གི་ད་ཅི་ཕ་ཁ་གཏད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་དུས་དེའི་ཨ་ནི་བྱེད་དགོས་ཡ་དེ་རྒྱ་གར་གྱི་འགན་དང་ཡང་ན་བྱེད་འོས་པ་ཅིག་རེད་མ་གཏོགས་འགན་འཛོལ་འགྲོ་བའི་གི་རྩ་བ་ཉིད་ནས་གནད་དོན་མེད་པའི་གི་དེ་འདྲ་སྐད་ཆ་བཤད་བསྡད་པ་རེད་དེ། ད་དེ་ལ་ལྡོག་སྟེ་པ་ཀི་སི་ཐན་གྱིས་ཡང་འགྲེལ་བཤད་ཅིག་བརྒྱབ་བསྡད་པ་དེ་འདྲ་རེད། དེ་ཡིན་ཙམ་པ་ཨ་ནི་ཅི་ད་རེས་ད་རྒྱ་གར་གྱི་དྲག་རྒོལ་དེ་འདྲའི་ཁྲོད་ནས་པ་ཀི་སི་ཐན་གྱིས་གོང་ཞུས་པ་ནང་བཞིན་གྱི་རྒྱ་གར་གྱི་དམིགས་བསལ་གྱི་ད་དམག་གི་གནམ་གྲུ་དེ་འདྲའི་ལྔ་ཙམ་ཅིག་གཏོང་ཡོད་ཟེར་སོང་། ད་དེའི་གི་དཔང་རྟགས་འདྲ་ཟེར་ན་མི་འདུག་ཇམ་མུ་ཀ་ཤི་མིར་ནང་ལོགས་ནས་ཨ་ནི་དེ་རིང་གསར་འགྱུར་ཐོན་པ་ཞིག་པ་ཡིན་ན་གནམ་གྲུ་དེ་འདྲའི་གསུམ་ཙམ་ཅིག་ཨ་ནི་ཟག་ཡོད་པའི་གི་དེ་གཏོར་སྐྱོན་གཏོང་ནས་ལྷུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་རྙེད་སོན་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་དུས་ཨ་ནི་དེ་ཚོ་ག་རེ་ར་སྤྲོད་ཟེར་དུས་ཙམ་པ་པ་ཀི་སི་ཐན་གྱིས་རྒྱ་གར་གྱི་དམིགས་བསལ་གྱི་ད་དམག་གི་མཐོ་གྲུ་དེ་འདྲའི་མ་ཁོ་རང་ཚོ་གི་གཏོར་ཡོད་ཟེར་ཡ་དེ་དངོས་ཡོད་བདེན་པ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་སྤྱི་ཡོངས་ནས་བཤད་པ་ཡིན་ན་འཛམ་བུ་གླིང་གི་ད་འགོ་ཁྲིད་མང་པོ་གིས་ཡིན་ན་ད་ཅི་དེ་ལས་སེམས་ཚོར་དང་ཨ་ནི་ཅི་གང་བྱུང་ཅི་མྱུར་གྱི་ཐོག་ནས་ཨ་ནི་ཅི་ད་ཕྱོགས་གཉིས་ཀ་ནས་བསམ་བློ་གཏོང་དགོས་རྒྱུ་དེ་འདྲ་བཤད་ནས་མ་ད་གཞན་པ་གང་ཡང་ཅི་ཡོང་གི་ཡོད་མ་རེད། ད་གཙོ་བོ་དེ་པ་ཀི་སི་ཐན་དང་རྒྱ་གར་གཉིས་ཀྱི་བསམ་བློ་གཏོང་ཕྱོགས་དང་ཨ་ནི་བྱ་སྤྱོད་ག་རེ་བྱེད་ཀྱི་ཡོད་མེད་དེ་ལས་ར་གཙོ་བོ་ལས་དེ་རེད་མ་གཏོགས་འཛམ་བུ་གླིང་གི་ད་ཅི་བཤད་བསྡད་པ་ཡིན་ན་དེ་ཙམ་གྱིས་ཆགས་འདི་རེད། རྒྱུ་མཚན་ཅི་རེད་ཟེར་ན་གནད་དོན་དེ་པ་ཀི་སི་ཐན་དང་རྒྱ་གར་གཉིས་བར་རུ་བྱུང་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ད་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཆགས་རྒྱུ་དང་ཨ་ནི་ཅི་ད་པ་ཀི་སི་ཐན་གྱི་ཚུར་ལས་རྒྱ་གར་གྱི་ ག་རེ་ལབ་དགོས་དྲག་རྒོལ་བྱེད་ཀྱི་ཡིན་པ་དེ་ཐེ་ཚོམ་རྩ་བ་ཉིད་ནས་མེད་ཚུལ་དེ་འདྲ་བཤད་བསྡད་དུས། ཨ་ནི་ད་དེ་རིང་ནས་བཟུང་ཨ་ནི་རྒྱ་གར་གྱི་དམིགས་བསལ་གྱི་ད་བར་སྣང་གི་བདག་དབང་གནམ་གྲུ་ཕར་ཚུར་འཕུར་ཡ་ཡོད་རེད་བ། ད་མང་ཆེ་བ་ཅིག་བཀག་སྡོམ་བྱས་ཡོད་པའི་གི་དེ་འདྲ་གི་འདུག་དམིགས་བསལ་གྱི་པ་ཀི་སི་ཐན་དང་རྒྱ་གར་གཉིས་དང་ས་ཐག་ཉེ་བའི་གི་དཔེར་ན་ད་ཅིག་ག་རེ་ལབ་དགོས་རེད། འདི་ནང་དང་ལ་དྭགས་འདྲ་དང་། དེ་བཞིན་གྱི་ད་ཡ་གཡས་གཡོན་གྱི་ཨ་མི་རི་ས་ལབ་ཡ་འདྲ་དང་། ད་དེ་འདྲ་གི་ས་ཆ་མང་པོ་ཅིག་འདུག་བ། ཉེ་འཁོར་འགྲོ་བའི་གི་ད་དེ་ཚོ་མང་ཆེ་བ་ནི་ད་ལྟ་གནམ་གྲུ་ཚང་མ་འཕུར་ཡ་མེད་ཀྱང་བཀག་ཡོད་པ་མ་ཟད་པའི་གི་ཡུ་རོབ་ནས་ཚུར་ཤར་ཨེ་ཤི་ཡ་རྒྱལ་ཁབ་དེ་ཚོ་གནམ་གྲུ་འཕུར་ཡ་དེ་ཚོ་ཡིན་ན་གནས་སྐབས་རེ་རེ་ཅིག་མཚམས་འཇོག་བྱེད་དགོས་ཡ་ཐུག་ཡོད་པའི་རྒྱུ་མཚན་ཅི་རེད་ཟེར་ན། དམག་འཁྲུག་དེ་འགྲོ་དུས་ཉེན་ཁ་ཆེན་པོ་ཆགས་སྲིད་རེད་བ། གང་ལྟར་དེ་འདྲ་གི་ད་ཕྱོགས་ཡོངས་ནས་ཧ་ལས་པ་གི་ཛ་དྲག་ཆེན་པོ་ཆགས་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡར་ལོག་ཤིག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།